རེ་ལབ་ན་ཡང་ང་ཚོ་བརྙན་ཐུང་ཡང་མགོ་ནས་མཇུག་བར་དུ་ཡང་མ་རྫོགས་བར་དུ་ཡང་བོད་སྐད་རྒྱག་རེད། ང་ཚོ་སྒྲ་སྙན་ཚོགས་ཐེངས་རེད་ད་ར་ནི་རྒན་ལགས་ཕེབས་མི་འདུག་ཨ་ནི། ལྷག་པ། གར་ལྟ་དེ། ཡུ་ཊུབ་ལ་བོད་དོན་ག་ལ་འོར། ཡུ་ཊུབ་བོད་སྐད་དོན་ག་ལ་འོར་སུས་ལབ་ཐུབ་ན་ཡང་སྙན་པོ་ཡོད་ད་ང་ཚོ། དྲ་རྒྱ་ལྟད་མོ་བྱས། ཁ་ཁུ་ཡོད་ཡིན་འགྲོ་ཡུ་ཊུབ་ལ་བོད་དོན་ག་ལ་འོར། བཀྲ་ཤིས་ཡིན་ད་བཀྲ་ཤིས་ཤུགས་རྒྱབ། བཀྲ་ཤིས་སྙིང་རྗེ་མོ་ལ་ཡོད་ད། ཧིན་ལབ་ན་ག་ལ་འོར་ཧིན་ལབ་ན། ལྷག་པ་འབྲུག་ད་ཁྱེད་རང་དུས་ཚོད། ལྷག་པ་ཧིན་ལབ་པ་ཧིན་ལབ་ན་བོད་དོན་ག་ལ་འོར་ད། ལ། ལམ་ཁ། ཨ་ཙི་བརྙན་ཐུང་གཅིག་ལས་མེད། སབ་སི་ཀ་རའིབ་ལབ་ན་ག་ལ་འོར། སབ་སི་ཀ་རའིབ་ལབ་ན་ག་ལ་འོར་ཧ་གོ་མི་འདུག་ད། ག་རེ། མི་འདྲ་ལ་དངོས་གནས་འོར་ར། ཧ་གོ་ཡི་མི་འདུག་ཁྱེད་རང་ཨན་ཌར་ཝེར་ལ་ག་ལ་འོར་ལ་ད། བོད་སྐད་ཐོག་ནས་ག་ལ་འོར་ཨན་ཌར་ཝེར་ལ། ནོ་ནོ་ཧ་པིན་ཆགས་ཡི་མ་རེད། ནོ་ནོ་རྐུབ་རེ་ཆགས་གོ་མ་རེད། ད་ལྟ་ང་ཚོ་བར་གསེང་རེད། ངས་དྲི་བ་ཞིག་བསྐུར་ར་ཁྱེད་ཚོ་སུས་ལན་རྒྱག་ན་ཡང་སྙན་པོ་ཡོད་དོ་ལ་བྱེད་ལ། དེ་སེའུ་ཞིག་དང་འདི་ལ་བོད་སྐད་ཐོག་ནས་ག་ལ་འོར་རེད། ད་ལ་ད་ཁྱེད་ཚོ་ལ། ཝང་ཆི་མི་ཐུག་པ་ལ་ཟེར། ཡིན་ནང་གི་མི་ཚ་བོ་ཟེར་བ། ནང་ཆི་མི་ད། ཉེར་ཤིང་མེད་དེ་ལ། བོད་སྐད་གཙང་མ་གཙང་ངན་གྱི་ད་ཡ། ཤིང་མེད་ཀ་ཕེར། དེ་ཤིང་མེད། ནོར་བཟང་། ནོར་བཟང་ཉན་པ་ནི་ཤེས་ཡོད་ར་ཤེས་ད་ནོར་བཟང་། ལ། ཉན་ན་ན་ཁྱོད་ཚང་མ་ཨ་འདིར་དོ་ལེ་ནི། སྟབས་བདེ་ཐུག་པ། སྟབས་བདེ། རང་ག་མ། རེད་ད་ཡ་ལེ་ལོ་རེད་ད་ཡ། སྟབས་བདེ་ཡ་འོང་། སྟབས་བདེ་ཡ་མ་ད། ག་འདྲ་ཞིག་འགྲེལ་བཤད་ག་ད་ཡ་ཀེ་ཕེར་འགྲེལ་བཤད་ག་ད། ཨོ་སྟབས་བདེའོ་སྟབས་བདེའོ་ཐུག་པ། ཨིན་ཇི་མེད་འཆམ་འཆམ་ཁྲིད་རེད་ཨིན་ཇི་མེད་མ་ར་ཨིན་ཇི། ཁོང་ད་ཨིན་ཇི་གི་ལའི་འཆམ་འཆམ་ཁྲིད་རེད། ཨིན་ཇི་རེད་ད་ཝེ་ཨིན་ཇི་མིན་ན་ག་རེ་ན་ག་ལ་ཨིན་ཇི་ལ་ག་ལ་འོ་ལ་ད། འོ་པ་དེ་འདྲའི་དཀོན་མཆོག་གསུམ་བོད་སྐད་ནང་དེ་འདྲ་མ་འཛུལ་ལ། དེ་རིང་ངའི་བརྙན་ཐུང་ནང་ཆ་ཚང་བོད་སྐད་རྒྱག་རེད་ད་ཨིན་ཇི་རྒྱག་ན་ཉེ་བ་ཡོད་རེད་ད་ངན་ལ། བྱས་ཙང་ཟེར་ཆོས་བཟང་ལ། མོ་རང་ནི། ཆོས་བཟང་ཨིན་ཇི་ལ་དགའ་ཤི་དགའ་ཤི་ཨ། ཨིན་ཇི་ནི་གོ་ལོག་ལྷག་པ་དེ་ལ་དགའ་ཟེར། ཨ་ལུ་འདྲ་རེད་ཁོ་འདྲ་ལ་འབག་ཚུལ་འདྲ་རེད། ཨ་ཙེ། འགྲོ་གི་འགྲོ་ཞིག་འདྲ། ཆང་། ཨ་འདི་འདྲ་རེད་ཡ། ད་ད་ངེད་ནས་ཡང་མེ་རམ་སྒུག་དེ་མེ་རམ་ལས་ཆེ་མི་འདུག་ཨ། ད་མེ་རམ་ཕེབས་སོ་དེ་ང་ཚོ་འགྲོ་ཡིན། མེ་རམ་མ་ར་ད་ཡང་། དགེ་ལགས། ད་ཁོང་ཚོ་ཡང་དུ་ད་ཡང་། ཡང་དེ། ཟོས་ཀྱི་ས་ཡང་། ང་ཚོ་ག་རེ་རེད་དང་པོ་འདི་གསུངས་དང་། མོ་ཌེལ་ལ་ག་ལ་ཡོད་ན་མོ་ཌེལ། མོ་ཌེལ་ལ་ག་ལ་ཡོད་ན་ཁྱེད་རང་ཚོ་བ་ཆེན་སྐྱོད་རོགས་གནང་། ཆུ་གེ་སར་རེད་འགྲོ་ཡ་རེད་ར། ངས་དྲི་བ་ཞུ་བ། ཀེ་ཧྥེ་ལ་ག་ལ་བ་བོད་སྐད་ཐོན། ལ་ད་ལ་ད། ཀེ་ཧྥེ་ལ་བོད་སྐད་ཐོན་ནི་ག་ལ་བ། ཤི་བ་ཀེ་ཧྥེ་ལ་བོད་སྐད་ཐོན་ད། ཀེ་ཧྥེ་ལ་བོད་སྐད་ཐོན་ནི་ག་ལ་བ་ལ་ད། སུ་ཤེས་ཀྱི། ཀེ་ཧྥེ་ལ་བོད་སྐད་ཐོན། ལ། ད་ད་རྫུན་མ་ཚ་ལ། ངས་ཚོར་སོང་ཡ། ཧ་མ་ཧོ་ན་འོ་འདྲ་ལ་ཡར་ད་ཆ་ཧ། ཨིན་སྐད་ཐོག་ནས་ཞུས་ན་ཤི་བ་ཀེ་ཧྥེ། ངས་བོད་སྐད་ཐོག་ནས་ཞུས་ན་ཤི་བ་ཇ་ཁང་། ཨ་ནི་ད་ལྟ་ང་ཚོ་ཡ། ད་ལྟ་ང་ཚོ་ལམ་ཁ་འདི་ནས་གར་ཞིག་འགྲོ་རེད། ཤོར་ཀཊ་འགྲོ་ར། ཤོར་ཀཊ་ལ་ག་ལ་འོ་རེད། ལ། གཞན་པ་གཞན་པ་ཡོད། ལམ་ཕྱེད་ཀ་བྱས། གཞན་པ་གཞན་པ་ཡང་གི། མ་རེད་མ་རེད་ཡང་གི་ཡོད། ལ་ལས་ལ་ཅོའི་ལམ་བྱས། ལས་ལ་ཅོའི་ལམ་ང་ཤིང་མེད། ངེད་ལ། མགྱོགས་ལམ། མགྱོགས་ལམ་རོ་ཨ་ཡ་ཤོར་ཊི་ཀཊ། དེ་དེ་གངས་ཅན། ང་ཚོའི་དབྱིན་ཇི་རྒན་ལགས་ཀྱི་ཁྱི་རེད། གངས་ཅན། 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 ད་ལྟ་ཞིག་གངས་ཅན། གངས་ཅན། ངོམས་སུ་ཆོག་པ་ཡོད་དོ། ང་ཚོ་མགྱོགས་ལམ། མགྱོགས་ལམ་ད་རེད་ད། ཆ་ཚང་ལས་བྱེད་མེད་ར་མགྱོགས་ལམ་འགྲོ་ཆ་ཡི་མི་འདུག་ད་ཡ་འདི། གནམ་གཤིས་ཡག་པོ་ཞིག་འདུག་ར། Yo, big shout out to Olivia. ཨོ། དེ་གནམ་གཤིས་སྐྱིད་ཉོ་འདུག་ད་ཉེ་ར་འདི་ག་འདྲ་རེད་དེ་ང་ཚོ། དེ་ཤོ་ཡི་བེ་ཆུ་རི་དུམ་པ་ཁྲག་འདྲ་འབོ། ད་ང་ཚོ་རི་དུམ་པ་ཁྲག་འདྲ་རེད། གཅིག་ལ་དེ་ཁྱབ་ར་ཏིང་ལས་སོ། ད་ཤ་ང་ཚོ་ག་འདྲ་རེད། བག་ཆུ། མང་པོ་ཡོད་ར་ལ་སེ། རེ་ཤི་ཡན་ནེག་སི་ཊི་ཤན་རེད་བུལ་ཉོ་འགྲོ། ཉལ་ས་རྒྱབ། རྒན་ལགས་ཡིན་ལ། ཉེ་འདྲ་ཕྱག་བརྐྱངས་དང་། ཕྱག་བརྐྱངས་དང་རྣམ་པ་གླིང་ཚོ། ཨ་ཙི། ཆུ་འཐུང་ཡུལ་བ་དེ་ཆུ་འཐུང་ས་ཞིག་རག་སོང་། གནམ། རྣམ་པར་ཤར་དེ་ངའི་འུན་ཇུ། Squid Game། ཁྱེད་ཚོ་ལྟ་ཡོད་ཀྱི་ལྟད་མོ་མང་ཆེ་ར། ད་མོ། གུ་ལོ་ཅན་ཆེ་ལ་སོ་ང་ཚོ་ལྟ་གུ་ལོ་ཅན་ཆེ་ལ་གུ་ལོ་ཇེ་བོ་རྒྱ་ལ་སོ་ང་ཚོ་ལྟ་ཡོད་མ་རེད། ལྷག་པ། སྙིང་རྗེ་དྲན། ཁྱེད་རང་ལྟོས་པས་དེ་འདྲའི་ཁྱེར་བ་སྙིང་རྗེ་དྲན། ཆ་ཏར་ལ་ན་བོད་སྐད་དུ་ན་ཧ་ལ་འོ་རེད། ལ་འོ་འདུག་ཞུས་དང་ནི། ཤེས་ཀྱི་ཤེས་ཀྱི། ཤེས་ཀྱི་ཤེས་ཀྱི་ལ་ནི་བོད་སྐད་མ་རྒྱག་དེ་འདྲ་ག་འདྲ་རེད་ཡ། ཨ་ཅེ་ཁྲེ། སྙིང་རྗེ་མོ་འདུག་ད་ང་རང་གཉིས་ཡང་དེ་ཕྱི་རྒྱལ་སླེབས་པའི་བཟོ་འདྲ་ཞིག་བྱེད་འོ་ར། ཨ་ཉི་མ་ཚ་བོ་འདུག་ཅིག་ལ་ཅིག་ད་ཉི་གདུགས་གུར་སྤུ་ཡོད་ཅག་ཨ། གལ་སྲིད་ཉི་གདུགས་དེ་མ་སྤུ་ན་ང་ཚོའི་ཡང་སྙིང་རྗེ་མོ་དེ་གས་ཚིག་གོ་ཡོད་ཨ། ཚིག་གོ་ཡོད་དེ་ཉི་གདུགས་ཆེན་པོ་དང་ཆ་ཚང་ཤོང་བ་ཡོད། དངོས་གནས་ཁོ་རང་ཉི་མ་ཚ་བོ་ཞུ་འདུག་དེ་རིང་། གནམ་གཤིས་དེ་ལ་བལྟས་ན་དངོས་གནས་ཁོ་རང་ཆུ་རྒྱས་དགོས་ཡ་ཞིག་རེད་ཤག་གནམ་གཤིས་དེ་དངོས་གནས་ཁོ་རང་ང་ཚོ་དེ་རིང་ཡིག་ཚད་ཚར་བ་དང་ཁོ་རང་གནམ་གཤིས་དེ་འདྲའི་བསྟན་དེ་འདྲའི་ད། དཀོན་མཆོག་གཟིགས་ཤིག་ཨ་ནི་ཌེ་སི་ཊི་ནེ་ཤན་ཤི་བ་ཀེ་ཧྥེ། ཧོ་རན་འདི་རེད། ཨ་བ་ཐང་འོད་ཆེ་སི་ན་གི། ཕའི་ནལ་ཌེ་སི་ཊི་ནེ་ཤན་ནས། ཕའི་ནལ་ཌེ་སི་ཊི་ནེ་ཤན་ནས་དེ་ཧ་ལ། ཡིན་འགྲོ། ཕའི་ནལ་ཌེ་སི་ཊི་ནེ་ཤན་ནས་ཧ་ལ་ཡོད། ཕའི་ནལ་ཌེ་སི་ཊི་ནེ་ཤན། མཐའ་མའི་སླེབས་ས། མཐའ་མའི་འགྲོ་སྟངས་རྒྱག་ས་དེ་སླེབས་སོང་། ཡུལ་ལྗོངས་ལྟ་བ་རེད་ཤག་ཡུལ་ལྗོངས་བ། ཕྱག་བརྐྱངས་ན་ནོར་བཟང་ཕྱག་ཅིག་ དུག་ལོག་བརྗེས་ཚར་རེད། ད་ཆུ་རྐྱལ་རེད། ད་ད་གིན་ཆུ་རྐྱལ་དེ་ར་ཡུ་རོ་རྒྱག་ར་མ་སོ། ཨ་ནི་ཉིན་མཚན་ང་ཚོ་ཆུ་རྐྱལ་ན་མོ་རང་ཆུ་རྐྱལ་མ་ར་ང་ཚོ་ཅ་ལག་ལྟ་ཉེ་རེད་ལེ། ཚང་མ་ཅ་ལག་སེབ་རེད། སེབ་ལ་ནི་བུ་དང་ཁ་ལ་འོ་རེད། སུ་རག་ཤ་ཇག་པ། ཨ་སོ་ཐུགས་རྗེ་གནང་ཆོས་བཟང་ལགས། རྒྱུག་ཆུ་བ་ལ་ཡོད་ད་ཡིན་ན་ང་ཚོ་རྒྱུག་ཆུ་འགྲོ་མེད་ད་རེད་འདིར་ཆུ་རྐྱལ་རེད། ཀུན་བཟང་། ཆུ་གྲང་ལོས་དོ། ཆུ་གྲང་ལོས་དོ། ནོར་བཟང་ཆུ་གྲང་ལོས་དོ། ནོར། ནང་ལ་སྙིང་རྗེ་འདྲ་འདྲ་ཉ་དང་། ཁྱེད་མ་སྙིང་རྗེ་ལས་ཀ་ཏིས་ཏིས་བྱེད་བ་དེ་ཚོ། མ་བྱེད་ད་ཀ་མ་ཡིན་ན་ཡིན་ཚང་མ་ད་འདི་འགྲོ་བྱེད་རེད། དེ་བ་གང་ཟེར། གཟུགས་པོ་དེ་བསྟན་དུ་ཕར་ཕྱིན་ད། སྐམ་ལགས་ཁྱེད་རང་གཟུགས་པོ་དེ་ག་འདྲས་བཟོས་ཡིན་ན། Home workout. Home workout ལ་བོད་ཡིག་ཐོག་ནས་ག་ལབ་དགོས་རེད། ནང་ལས། ཨ་ཡོ། ང་ཚོ་ནོར་བཟང་ལགས་ལ་གཟུགས་པོ། ཧོ་ནོར་བཟང་ལགས། ཀྱེ། འདི་དོ་ཡ་འདི་དངོས་གནས་རེད་འདི་དོ། ད་དུང་ཁྱེད་ལ་རྫུན་གཏམ་བཤད། I am sorry. I'm gonna leave. Don't listen. No, I'm gonna. ཨོ་ད་ང་ཚོ་དུག་ལོག་གྱོན་ཚར་ར་མེམ། ལ། ཨོ་དེ། ང་ཚོ་ཀོ་ཧྥི་བཏུང་། ཀོ་ཧྥི་མ་ར། ཀོ་ཧྥི་ལ་ག་ལེ་ཨ་ལེ་ཚིག་ཇ། དཔེ་དྲན་པ་བརྗེད་ཤག་ང་ཚོ་ཚིག་ཇ་བཏུང་ཡ་ཡིན། ཚིག་ཇ་བཏུང་བསྡད་ཡོད། ཞིམ་པོ་ཞེ་འདུག་དཔེ་ཞིམ་པོ་འདུག་ཡ། གོང་ཁེ་བོ་ལ་ར་མེམ། གོང་ཁེ་བོ་ལ་ཞིམ་པོ། དོན་གཅིག་པུ་རེད་ལེ། ཨོ། ད་ལོག་འགྲོ་ཡ་རེད། ད་མར་འགྲོ་གི་ཡོད་ཨ། ངའི་ངོས་ནས་བོད་སྐད་ག་ཚོད་གཙང་མ་རྒྱག་ཐུབ་ཡའི་ཐབས་ཤེས་བྱེད་ཡིན། སྔ་འདོན་མུ་མཐུད་ནས་བྱེད་ཡ་ཡིན། བརྙན་ཐུང་འདི་བརྙན་ཐུང་ནང་གཅིག་པུ་མ་རེད། ད་འདོད་ཡས་ནི། ནམ་རྒྱུན་དུ་ཁོ་རང་ང་ཚོས་བོད་སྐད་གཙང་མ་རྒྱག་ཐུབ་ན་ཡག་པོ་འདུག་ཨ་ར། དེང་སང་བོད་སྐད་གཙང་མ་རྒྱག་མཁན་དཔེ་དཀོན་པོ་ཡོད་རེད་བ། ང་ཚོ་མཉམ་དཔེ་སྟོན་སློབ་གྲྭ་གི་ཡ། དགེ་བསྐོས་གང་བྲིས་ཡོད་ད། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ཀླད་མེད་ཡིན། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་བ། སོ་སོའི་ཕ་སྐད་བརྗེད་ན་དཔེ་ངོ་ཚ་བོ་ར་ཞེ་ན་ལ། བསྟན་འཛིན་ལ། བསྟན་འཛིན་ཟེར་མཁན་འདི་གས་ལ། འོ་འདི་གས་ལ་ཐུག་ས། མ་ཤེས། འོང་དུ་བྱེད་ད་མོ་འདི་ད་སུ་དང་བོད་པ་སུ་དང་སུ་ལ་ཡིན་ནའི་གས་ངེད་ཀྱིས་ག་རེ་རེ་བ་བྱེད་ཀྱི་ཡོད་ལབ་ན། ང་ཚོ་བོད་སྐད་གཙང་མ་རྒྱག་སོ་སོའི་རང་གི་ཕ་སྐད་དེ། ཕ་སྐད་གཙང་མ་རྒྱག་གི་ཐབས་ཤེས་ག་ཚོད་མང་པོ་མང་པོ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་བ། སྐད་ར་མ་ལུག་མ་རྒྱག་པ་བྱེད། བོད་སྐད་ཡིན་ན་ཏྲེས་ལེ། བདེ་བོ་བདེ་རྐྱང་ཡིན། དེ་ད་ཕྱི་ལོགས་མི་དེ་འདྲའི་བོད་སྐད་རྒྱག་ར་ང་ཚོ་བོད་སྐད་མ་རྒྱག་ན་ངོ་ཚ་ཡ་རེད། དངོས་གནས་ཁོ་རང་དཔེ་སྐྱིད་བྱུང་། ཚོ་བཤད་དུ་ཤི་གི་རིགས་ཀྱི་འགྱུར་ཐོག་མ་རེད་ཆགས། ད་དུང་པུ་ར་ཚིག་ཤ་ཡ། ཆུ་གྲང་མོ་ཆུ་ཚོ། གྲང་མ་རེད། དཔེ་གྲང་མོ་འདུག་ར། དཔེ་མ་ལ་དཔེ་ཡི་གེ་ཞུ་ཆགས་མ་ར་ཧ་ཅང་གྲང་མོ་འདུག་ཆགས་ཀྱི་ར་ར། ན་ད་བུ་ཁ་ཕེལ་ལ་དང་སྙན་གྲགས་ལ་མཉམ་འགྲོ་བསྡད་ཡོད། ང་ལ་ད་ཕུ་བོ་ང་ལ་ཅི་ཁོང་ཚོ་ལ་ཅི། ཕུ་བོ་མ་རེད། རྐང་རྩེད་སྤོ་ལོ། རྐང་རྩེད་སྤོ་ལོ་ད་དངོས་གནས་ཁོ་རང་ག་རེ་ཨིན་ཇི་རྐང་སྤོ་རྩེ་མཁན་སྙན་གྲགས་ཆེན་པོ་ཞིག་འདུག་ག་རེ་ནེ་མར། གཅིག་པ་གཅིག་རྐྱང་། བོད་པ་ནེ་མར་ལ་འགྲོ། ང་ཚོའི་ཟློས་གར་ཚོགས་པའི་ནེ་མར་ཁོ་རེད་ད། དངོས་གནས་ཁོ་རང་ཐང་ཆེན་པོ་ག་གཅིག་སླེབས་དུས་ཁོའི་རྐང་པ་དེ་ཟབ་དྲགས་ཤིག་བརྒྱབ་ནས། སྙིང་རྗེ་ཆུང་ཆུང་ནས་ ཁ་སང་ཉི་མ་པེ་ལེ་ལས་ད་འདི་འདྲ་འགྲོ་རིགས་ནི་ཁོ་ཚོ་ཧང་གོ་མེད་ནས་རྐང་པ་སྐྲག་ཤོག་གིན་རྩེ་ག་འགྲོ་ཁོ་འགྲོ་ད་ཐང་ཆུང་ག་སྙིང་རྗེ་ཡོད་ངའི་སྤུ་གུ་འདི་ཚོ། ཤ་ཚ་ངའི་སྤུ་གུ་རེད་ད་ང་དེ་ཚོ་སུན་འདེར། ལ་མ་ལ་ད། འདི་ག་ལ་ལ་ནི་མ་འདི་འདི་ག་མ་འགྲོ་རེད། ཁོ་ཚོ་འོ་མ་ཅན་ཅིག་གིར་ཤི་དོ། འོ་མ་ཅན་ཅིག་གིར་ཤི་དོ། ལའོ། ཕེ་ད་ཕེ་ད། མཛེས་མ་ལགས་གཉིས། ཨེ་འགྲོ་ཡོད་མ་རེད། ཝ། ད་ངེད་གཉིས་ཡོད་སྐྱོ་གོ་ཡ་ཚིག་ཆག་བཏང་སོང་ཨ། ཨའི་སི་ཀྲིམ་ལ་ག་ལ་ཧོ་རེ་བི་རི་དོན་དང་པོ། ཏིས་ཀ་ད་སི་ད་རེ་བེ་རེ་མེ་ཚིག་ན། རྒྱགས་པ་ཆེ་རི། རྒྱགས་པ་ཆེ་རི། རྒྱགས་པ་ཆེ་རི་རེད་ཨ་ཅག་གཞན་པ། ཡོད་ད་ད་ག་རང་ར། ལྷག་པ་ག་ལན་པེ། ལྷག་པའི་ག་ལན་པེ། ཨ་ནི་མ་ལ་རྒྱགས་པ་ཆེ་རི་རེད། ཅེ་ངས་གསུམ་ཡིན་ལེན་ད། རྒྱགས་པ་ཆེ་རི། འཁྱག་པ་ཆེ་རི། ཁ་ལ་ས་ས་ལེ་ཡོད་རེད། ཁ་ལ་ས་རེད། ཡིན་འགྲོ། བོད་ཀྱི་མཛངས་མ་བཞི་རྗེས་མ། 2022བོད་ཀྱི་མཛངས་མ། བོད་ཀྱི་མཛངས་མ། བོད་ཀྱི་མཛངས་མ། ཡ་དེ་སུ་ད་ལའིབ་ལ་ག་ལ་འོར་བོད་དོན། ལའིབ་ལ་བོད་སྐད་དོན་ག་ལ་འོར། ད་དེ་མང་ཆེ་ཁོ་སུ་མི་ག་ཚོད་ག་ཚོད་ལ་ཡོད་དོ། ལའིབ་ལ་བོད་སྐད་དོན་ག་ལ་འོར། བཀྲ་ཤིས། ཆེ་ཡང་ལའིབ་ལ་བོད་སྐད་དོན་ག་ལ་འོར། ཀུ་སང་། ལའིབ་ལ་བོད་སྐད་དོན་ག་ལ་འོར། ཡིན་འགྲོ། ཡིན་འགྲོ། ལའིབ་ལ་བོད་སྐད་དོན་ག་ལ་འོར། མེམ་ལའིབ་ལ་བོད་སྐད་དོན་ག་ལ་འོར་མེམ། ཚང་མ་ལ་ལའིབ་ལ་བོད་སྐད་དོན་ལ་ཧ་གོ་ཡི་ཡ་ལའིབ་ལའིབ་ལའིབ་ཏུ་ལ་ཡ། བོད་སྐད་དོན། ཨོ་འདི་ཁེ་ཕིལ་བྲིས་ས་ཁེ་ཕིལ་ལ་ཉི་མ་སྤྲད་ང་ཚང་མ། ཁེ་ཐོང་། ཁ་ལ་ས་རེད། ཁ་ལ་ཡ་དེ་ཡག་པོ་འདུག་པན་ཇབ་ད་བ། རེད་ཟེར། དེ་ལ་ཁ་ལ་ཅི་ཀིན་ར་ར་ལས་ཅིག་ཡོད་ཡག་པོ་ཞིམ་པོ་དཔེ་ཚུ་ཡང་འདི། ད་ང་ཚོ་ག་རེ་ཟ་ཡ་རེད་ཌེ་ཟར་ཊི་ལ། ད་ང་ཚོ་ཨའི་སི་ཀྲིམ་ཟ་རེད་ད། ཁ་ལ་མ་ཟ་ཉིན་ཨའི་སི་ཀྲིམ་གཅིག་དང་ཁ་ལ་ཟ་ཟ་ཅིག་ལ་ཨའི་སི་ཀྲིམ་གཅིག་འདི་ཚོ་སྐྱིད་པོ་རེད་ཟ་ནས། ད་ང་ཚོ་ཨའི་སི་ཀྲིམ་ཟ་ཡ་རེད་ད་ལྟ་ཡང་། ཆོས་བཟང་ལགས། ཆོས་བཟང་ལགས་ག་རེ་བྱེད་ཀྱི་ཡོད་རེད་ད་ལྟ། ཨའི་སི་ཀྲིམ་ཟ་དེ་ཡོད་རེད། ཨའི་སི་ཀྲིམ་ལ་ག་རེ་ལབ་དགོས་རེད་བོད་སྐད་ཐོག་ནས། ད་ལབ་འདྲ་མི་འདྲ་ལབ་ཤོག་མ་རེད་མ་རེད་ཨ་ཅག་ད་ཁྱེད་རང་ངན་ལབ་ཡིན་ད། གངས་ཆེ་རི། གངས་ཆེ་རི། གྲང་མོ་ཆེ་རི། འཁྱག་པ་ཆེ་རི་རེད་ད། གངས་ཆེ་རི་ནི་ཆེ། སྐམ་ལ་གངས་ཆེ་རི་ནི་ཆེ། གངས་ཆེ་ཡིན་ཆེ་དེ། འཁྱག་པ་ཆེ་རི་ཟེར། ཁྱེད་རང་ག་རེ་མཆོད་མཁན་ཡིན་པས་ལ། པར་པལ་ལ་བོད་ཡིག་ཐོག་ནས་ག་ལབ་དགོས་རེད། ད་ཁྱོད་བཞུར་ད་འུ་འདི་ལ་ཐུག་ན་ཁྱོད་བཞུར་ཨ་ཅག་ཡང་གེ་ཨའི་སི་ཀྲིམ་ཡང་གེ་ཤོག་པར་པལ་ལ་བོད་ཡིག་ཐོག་ནས་མ་གཏོགས་ར་པར་པལ་མི་འཇོག་ཨའི་སི་ཀྲིམ་རང་ས་འཁྱག་པ་ཆེ་རི། ལྗང་གུ་དང་མུ་མེན། ན་ཡང་ལྷག་པ་འདི་གསུངས་ད་ཚོན་ཁྲ་ག་རེ། ཡང་ན་ཡིན་གཅིག་པར། ལྷག་པ་ཚོན་ཁྲ་འདི་ལ་ད་ག་རེ་ག་རེ། མུ་མེན་དང་ཟིང་རྒྱ། མེན་ཅ་པལ་ཉོས། ཅ་པལ་ལ་བོད་ཡིག་ཐོག་ནས་ག་ལབ་དགོས་ལ་ད། ཅ་པལ་ལ་བོད་ཡིག་ཐོག་ནས། འདི་ཉན་ན། ཡ་ཡ། འགྲོ་དང་། ཟློས་གར་ལས་ཚ་ཟློས་གར། བསྟན་མེད་ན། བཱའི་བཱའི་ལ། བཱའི་བཱའི་ཚང་ལོ། ད་ང་ཚོ་ཉང་ན་སླེབས་ཚར་ཡིན། ཡུ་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 འདི་ལེན་ག་ཆུ་འདི་ལ་མིང་ག་ལབ་དགོས་རེད། ཅར་ཇར་ལ་བོད་ཡིག་ཐོག་ནས་ག་ལབ་དགོས་ལ་ད་དང་པོ། ཨ་ཧ་ལབ་སྙིང་རྗེ་མོ་འདྲ། མེ་ལོང་མེ། ད་རྒྱུ། ཅར་ཇར་ལ་བོད་ཡིག་ཐོག་ནས་ག་ལབ་ཡིན་ན། ད་ཨུ་རི་འགྲོ་སོང་རེད། ཆུ། ད་ཧ་མ་སི་ར་ནི་ཁྱེད་རང་ཚོ་གལ་སྲིད་ཅར་ཅར་ལ་བོད་སྐད་གཏོང་ཤེས་ཀྱི་ན་བ་ཆེན་ན་སྐྱོད་རོགས་གནང་། ཨ་ལགས་སོ། ད་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ད་ཐང་ཆད་སོང་ཡ། ད་དེ་ངལ་གསོ་རྒྱག་ཡིན་པ། དེ་རིང་ང་རང་བོད་སྐད་ག་ཚོད་རྒྱག་ཐུབ་ཐུབ་ཐབས་ཤེས་བྱས་ཡིན། གཙང་མ་གཙང་མ་རྒྱག་ཡིན་བསམ་གྱི་འདུག་ར། ཕལ་ཆེར་འགྲོ། ཨ་ནི་ཨིན་ཇི་དེ་ཨིན་ཇི་འགྲོ་རྒྱག་ཡོད་ནས་དེ་སི་ནོར་ད་ག་ར་བོད་སྐད་གཙང་མ་རྒྱག་ཐབས་ཤེས་འགྲོ་ཕྱི་རེད། ང་ཚོ་ཆ་ཚང་སྙིང་རྗེ། བོད་སྐད་གཙང་མ་རྒྱག་པའི་དེ་ཐབས་ཤེས་ཡག་པོ་བྱས་ཡིན། གལ་ཆེན་པོ་རེད་ལབ་མ་རེད་ཡིན་འདྲ། གལ་ཆེན་པོ་རེད། གལ་ཆེན་པོ་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་བོད་སྐད་གཙང་མ་རྒྱག་དེ་མི་རྒྱག་དེ་ཡག་པོ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེང་སང་ཧ་མ་སྟ་ཨོ་མ་ར་པ་ཛི་ན་འདི་གི་འདི་སྐྱོ་ར་ཉུང་དྲགས་ཡིན་ཟེར་ཁ་ཡག་ཡོད་འདི་གི་འདུག་སྐད་ཆ་འདི་གི་ཡོད་བ། ལགས་སོ། ད་ནི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། གལ་སྲིད་ཁྱེད་རང་ཚོ་སྤྲོ་པོ་བྱུང་ཡོད་ན་ནི་དགའ་རྟགས་གནང་རོགས་གནང་། ཨ་ནི་འོ་ལ་མཆན་ཡང་སྐྱོན་རོགས་གནང་། ག་འགྲིག་ཡོད་ནའི་འགྲིག་མེད་ནའི་ཁྱེད་རང་ཚོ་གནང་ན་འགྲིག་གི་རེད་མཆན། ཨ་ནི་ད་སབ་སི་ཀ་རེབ་ལ་ང་བོད་སྐད་ཐོག་ནས་ཤེས་མ་སོང་། ཁྱེད་རང་ཚོ་ཤེས་ཀྱི་ཡོད་ན་ང་ཚོ་ང་བ་ལ་གསུང་རོགས་གནང་རོགས། ཨ་ནི་སབ་སི་ཀ་རེབ་བྱེད་རོགས་གནང་། ཟུར་དེ་ལ་དྲིལ་བུ་ཆུང་ཆུང་ཞིག་རོགས་དེ་རྡུང་རོགས་གནང་། ཨ་ནི་ངའི་བརྙན་ཐུང་ག་དུས་གསར་པ་